ད་ནང་དེ་ཚོང་ཁང་དེ་སླེབས་ཡོད། ཅ་ལག་ཉོ་བ་ཡོང་། ཨ་ནི་ཕ་ཡུལ་སྙིང་སྟོབས་གླིང་གི་ཨ་ནི་སློབ་གྲྭ་དེ་ལ་ཨ་ནི་ཕྲུ་གུ་དབང་པོ་སྐྱོན་ཅན་དེ་ཕྲུ་གུ་གསུམ་སོང་ཟེར་ར། ཨ་ནི་གསུམ་སོང་བ་དེ་ལ་ཨ་ནི་ང་དེ་རིང་ཁོང་ཚོ་ལ་རྔན་པ་འདྲ་བོ་ཞིག་སྤྲད་དགོས་དྲན་ཟེར་ར། ཨ་ནི་སན་འདི་ཉོས་ར་ཀོ་ཀོ་ནཊ་དེ་གི། ད་དེ་ལ་ན་མངར་མོ་དེ་ལ་ཡོད་མ་རེད་ཡ། འོ་དེ་གི་ད་འོ་ལ་ཁོ་རང་ཚོར་ཕན་ཐོགས་རེད་ཡ་དེ། ཁོང་ཚོ་ལ་གྲོགས་མོ་དང་མངར་མོ་རིགས་དེ་མ་སྤྲད་ལ་ཟེར། Hello guys, good morning, welcome back to my channel, guys. ད་ནང་དེ་ཚོང་ཁང་དེ་སླེབས་ཡོད། ཅ་ལག་ཉོ་བ་ཡོང་། ཨ་ནི་ཕ་ཡུལ་སྙིང་སྟོབས་གླིང་གི་ཨ་ནི་སློབ་གྲྭ་དེ་ལ་ཨ་ནི་ཕྲུ་གུ་དབང་པོ་སྐྱོན་ཅན་དེ་ཕྲུ་གུ་གསུམ་སོང་ཟེར་ར། ཨ་ནི་གསུམ་སོང་བ་དེ་ལ་ཨ་ནི་ང་དེ་རིང་ཁོང་ཚོ་ལ་རྔན་པ་འདྲ་བོ་ཞིག་སྤྲད་དགོས་དྲན་ཟེར་ར། ཁ་ཅིག་ལ་ན་ཨ་ནི་དེ་རིང་ངེད་ཀྱི་ཨ་ནི་སྐྱེས་སྐར་རེད། ངའི་བར་ཌེ་ཡོད། འདི་བར་ཌེ་དེ་ལ་ཨ་ནི་ང་རང་ག་ཅིག་ངོས་ནས་གང་ཡག་ཡག་ཞིག་བྱེད་དགོས་དྲན་ཟེར་ཡ། ཧ་ན་བར་བར་ཌེ་ལ་ནི་བཏང་མ་མྱོང་ཡོད། ཧ་ན་བར་ཅི་ཡ། འདི་ཨ་ནི་ཕར་སི་ཊའིམ་སེ་ལི་བྷེ་རེཊ་བྱེད་དུས་ཨ་ནི། འོ་དེ་ཁ་ཚིག་ག་འདྲ་ཞིག་བྱེད་དགོས་ན་དྲན་ནས་བསམ་བཏང་དེ་ཡོད། ཨ་ནི་དེ་ལ་སྙིང་སྟོབས་གླིང་ག་ཅིག་དེ་ལ་ཨ་ནི་ཕྲུ་གུ་དབང་པོ་སྐྱོན་ཅན་མང་པོ་ཡོད་ལ་ཟེར། འདི་ད་ཅི་ཐུག་ག་འགྲོ་ཡིན། ཡང་དུ་ཐུག་ཁོང་ཚོ་ཕྲུ་གུ་གསུམ་སོང་ཡོད་ལ་ཟེར། ཨ་ནི་ཁོང་ཚོ་ལ་ཏོག་ཙམ་ཨ་ནི་ཟ་ཡ་འདྲ་བོ་ཅིག་ཉོ་བ་སླེབས་དེ་ཡོད། ཨ་ནི་ཁོང་ཚོ་ལ་ཡང་དེ་མངར་མོ་རིགས་ཞེ་དྲག་སྤྲད་མི་འདུག་ཡང་། མངར་མོ་རིགས་ཀྱི་མ་སྤྲད་ལ་ཟེར་ཡོད་ཕ་ཡིན། ད་ཅི་ང་ཚོ་ཕར་འགྲོ་ཡི་སྐད་ཆ་དྲིས་ཡོད། དེ་མངར་མོ་རིགས་མ་སྤྲད་ལ་ཟེར་ཡོད། དེ་ཡང་ནི་ཁོང་ཚོ་ལ་ཏོག་ཙམ་ད་གཟུགས་པོ་ལ་ཕན་ཐོགས་ཡོད་ཡོད། ཨ་འདི་འདྲའི་རོགས་ཤིག་ཉོ་བ་སླེབས་ཡོད། ད་ཉོ་དེ་དེ་བོན་བི་ཊ་ཨ་ནི་ཞོ། ཨ་ནི་གཅིག་འདི་ཉོས་ཡོད། ནམ་རྒྱུན་འདི་ཚ་ཁུ་རོགས་ཡོད་རེད་ཡ། ད་འདི་སྔོན་མ་དཔེ་ཞིམ་པོ་རེད། ང་ཚོ་འདི་ཆུང་ཆུང་ཡོད་མང་པོ་ཟ་ཚར་རེད་ཡ། འདི་དཔེ་ཞིམ་པོ། གཉིས་གསུམ། ཨ་ན་འདི་ཉོས་ར། འདི་ནམ་རྒྱུན་འདི་ཁ་ན་ད་པུ་ར་མི་ཡག་པོ་འདུག་ར། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན་བརྒྱད་དགུ། མངར་མོ་རིགས་སྤྲད་མི་འདུག་ཁོང་ཚོ་ལ། འདི་དང་དེ་ན་འདྲ་པ་རེད། དེ་ན་ཚེ་ཡི་གི་ད། རེད། དེ་ན་རེད་ཤོག་ལ། རེད་དམ་ཚེ་ཡི་གི་རོ། པི་ནཊ་རོགས་ཤོག་ར། ད་གཅིག་དེ་ཡ་པི་ནཊ་ཉོས་ར། པི་ནཊ་དེ་ཨ་ནི་ཁོང་ཚོ་བྷི་རེག་ཕ་སི་མཉམ་དུ་ཟ་ཡ་ཡོད། ད་དེ་ལ་མངར་མོ་དེ་ནི་ཡོད་མ་རེད་ཡོད། འོ་དེ་གི་དུས་ད་ཁོང་ཚོ་ལ་ཕན་ཐོགས་རེད་དྲན་སོང་དེ། ང་རང་འདི་ག་བ་ཡོད་ར་ཅི་ད་ང་རང་པི་ནཊ། ཨ་ནི་སན་འདི་ཉོས་ར་ཀོ་ཀོ་ནཊ་དེ་གི། ད་དེ་ལ་ན་མངར་མོ་དེ་ནི་ཡོད་མ་རེད་ཡ། འོ་དེ་གི་ད་འོ་ལ་ཁོ་རང་ཚོར་ཕན་ཐོགས་རེད་ཡ་དེ། གཞན་པ་ཇུས་ཡ་དེ་ནས་འགྲོ་ཉོས་ན་ཡང་དེ་ནི་མངར་མོ་མང་པོ་ར། མངར་མོ་དང་དེ་ནི། དེ་ཁོང་ཚོ་ལ་ཨ་ནི་ཕ་གི་ར་དེ་ཚོ་ལ་ཟེར་མངར་མོ་སྤྲད་ཡ་མ་རེད་ད་ནི། དེས་ཁོང་ཚོ་ལ་ཤུ་གར་ཧའི་ཆགས་ཡོད་འདུག་ལ་ཟེར་དེ་ཡ་དེ། ཀོ་ཀོ་ནཊ་གཟུགས་པོ་ལ་ཕན་པོ་ཡོད་རེད། ཨ་གཅིག་འདི་ཁྱེར་འགྲོ་ཡིན། ད་མཉམ་དུ་འདི་ཉོས་ར་ཀེ་རི་བེག་ཁ་ཅིག་ལ་ནི་ཀེ་རི་བེག་ལ་ནི་ཁོང་ཚོ་ལ་ནི་སྣུམ་པ་བླུགས་ར་ནི་བགོ་བཤའ་རྒྱབ་སྟེ་ཡིན། གཞན་པ་ཡང་ཀེ་རི་བེག་ནང་མ་སྤྲད་ཅིག་ཤོག་སྒམ་སྐོར་ཁྱེར་འགྲོ་ན་ཡང་ནང་ཁུལ་ལ་ཡང་རྩེད་ཤོར་སོང་ན། ཡང་ཨ་ཁ་མ་རྔན་པ་སྤྲད་ཟེར་ན་ཡང་ཁོང་ཚོ་པུ་ར་རྩེད་རྒྱག་བཞིན་ཡོད་ད། དེ་ཆུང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 ་དེ་ཁྱེར་འགྲོ་ཡིན། ཡང་ཕི་སུམ་སོ་ག་ཡིན། ཞོ་ཡང་འདང་མ་སོང་ཡ། དེ་གི་ཞོ་འདི་ཉོས་ཡིན་པ། ཞོ་20། ད་ཁོ་རང་ཚོ་དེ་ད་ལོག་ལོག་ཡོང་དེ་ཐབ་ཚང་གི་བགོ་བཤའ་རྒྱག་རེད་ཡ། དེ་20་ཉོས་ར། གཞན་པ་དེ་15། འདང་མ་སོང་ད་དེ་བགོ་བཤའ་རྒྱག་རེད། बोली मेरा भी बनाओ। རང་རེད་ཤག་ཡ་ད་ག་སི་ད་ན་དེ་ཁོང་ཚོ་ཕྲུ་གུ་ག་ཅག་ནས་མཉམ་པོ་པར་ཉོ་ས་ཡིན། ད་ལྟ་ཕར་ལ་ཨ་ནི་ད་དེ་ཤིང་ཏོག་ཉོ་ལྷག་དེ་ཡོད། ད་ཤིང་ཏོག་ཨ་ནི་ཀེ་ལ་དང་ཨ་ནི་དེ་སན་ཏ་ར་ཉོ་དྲན་ཟིན་ན། དེ་དེ་གཟུགས་པོ་ལ་ཡང་ཡག་པོ་དང་། འོ་དེ་རྩ་ཆེན་པོ་རེད། འདུག་བ་ལ། དཔེ་ཆ་ན་ཕོ་ནད་པ་དང་དེ་འདྲ་ཡང་མཁྲིས་པ་ཡོད་པ་ཡིན་ན་མཁྲིས་པ་ལ་མ་ཕོག་ཡས་ཡང་ཇུས་སྤྲད། ད་ཕྲུ་གུ་གཅིག་གཉིས་ཅིག་ཡོད་རེད་སྙིང་རྗེ། ཤིང་ཏོག་དང་སོ་རྒྱག་ཡས་ཅིག་ཡོད་ལ། ད་ཁོ་རང་ལ་དམིགས་བསལ་རྟག་པར་ཞིག་ང་ཚོ་ཀེ་ལ་གནང་རྒྱུ་བྱུང་ན་རེད་བ། ཀེ་ལ་ཏོག་ཙམ་དཔེ་དེ་བཞག་ནས་ནི་ག་དུས་ཕྲུ་གུ་གཞན་པ་གཅིག་ཟེར་འདུག་ཁོ་ལ་ཀེ་ལ་སྤྲད་པ་སུ་ཡོང་མ་རེད། འོ་ཨེ་འདྲ་རེད་བ། ལྷན་རྒྱས་ཚོས་ཨེ་འདྲ་མཉམ་དུ་གནང་རེད་བ། ཨ་ནི་ང་ཚོ་གི་དེ་ཏག་ཏག་ཏག་ཅིག་བྱས་ན་ད་དཔེ་བྱས་ན་ང་རང་ཚོ་དེ་འདྲ་ཞོ་རྣམས་འདུག་བ། དེ་ཚོ་དེ་ཁྱེད་ཀྱི་གནམ་གཤིས་ལ་དང་ཡང་ཁ་ལག་ལ་ལྟ་གི་ལྟ་གི་དེ་བྱས། ཨ་ནི་དེ་འདྲ་དེ་ཚོ་དེ་མིན་ན་ང་ཚོ་ཡང་ཉི་མ་ཚ་པོ་དེ་འདྲ་ལ་ཡང་དེ་ཡིན་ནའི་གི་ག་རེ་བྱེད་དགོས་རེད་ཟེར་ན་སོ་སོ་སྤྲད་ན་འགའ་ཤས་ད་ང་རང་ཚོ་སློབ་གྲྭ་ནོར་མལ་འགྲོ་དུས་ཡོད་བ། རྐུ་མ་རྒྱག་ཡས་དང་འཕྲོག་རེས་བྱེད་ཡས་དང་ད་དེ་ང་ཚོ་ཁ་ཅིག་ག་དུས་ཡིན་ནའི་གི་མཉམ་དུ་བཞག་ཚང་མ་མཉམ་དུ་བཞག་ཕོ་མ་སྤྲོ་མཁན་དང་ཞག་རྩི་དང་ཨ་ནི་གྲིབ་སྐྱོན་མང་པོ་ཡོད་ར། དེ་ཚོ་ལས་དེ་ཁོ་རང་དེ་བྱས་ཨ་ནི་ཟ་ཡས་ཚང་མ་ཟ་ཡོད་མཉམ་དུ་སྒོར་སྒོར་ཁོ་ར་བྱས་ནས་ཟ་ཡས་ཡོད་པ་བྱས་ཨེ་འདི་བྱེད་དགོས་རེད། རྔན་པ་བཏང་ཡས་དེ་ཚོ་གི་ཚང་མ་ལོ་གནམ་གཤིས་ལ་བལྟས་གི་དེ་གི་བྱས། ད་ད་རེས་ནི་ཨོ་ཙི་དེ་ཡོད་དོ་ཡིན། དེ་ཕྱིར་ང་ཚོ་ཁོ་གི་ཁྱེད་རང་གི་གནང་པའི་ཆབ་ཤོག་དེ་ཡིན་པས་ན་ད་ལྟ་ཉིན་གུང་ཞལ་ལག་མཉམ་དུ་བཏང་ནས་འགྲིག་གི། ཨ་ནི་ཀེ་ལ་དེ་ཏོག་ཙམ་ད་ཚོད་རྒྱུ་རེད་དོ། ཡང་ཤ་ཀེ་ལ་དང་ཤིང་ཏོག་དང་ཨ་ནི་དགོང་དག་ཆུ་ཚོད་3་པ་ཙམ་ཡང་མིན་ན་སང་ཉིན་ཉིན་གུང་འདྲ་བོ་རེད་རེད། ཨ་ནི་ཁྱེད་རང་གི་མཚན་དེ་ཡོད་ན་ང་ཚོ་ཕ་ག་ཨའི་ཊམ་གིཕ་ཊི་ནང་ལ་ཡང་དེ་བྲིས་དགོས་རེད། ལོ་ལོ། ད་ལྟ་ང་དེ་བྱེད་དགོས་ལ། ལོ་ལོ། ད་དེ་ཚོ་དྲངས་ཏེ་དཔེ། དེ་ཚོ་ཁོ་ལ་འགྲོ་ཡ་མི་འདུག་འདི་ནང་བླུགས་སམ་འདི་ལ། རེད་རེད། དེ་ཚོ་དྲངས་ཏེ་ཡིན་ན་ད་ལྟ་དུས་ཞིམ་པོ་དེ་ད་ཁ་ཤས་ཤིག་ན་ཀུན་ཀ་སོང་ཨ་ནི་སྐད་ཆ་བཤད་མ་ཤེས་མཁན་ཡོད་རེད། ཉི་མ་ཅིག་ང་དེ་ནས་མ་རེད་དེ་ཨེ་འདྲ་ཅིག་ཕན་ནས་གནང་འདུག་བ་ཀུན་ཀ་སོང་པ་ཁ་བཅུ་སྣ་བཅུ་ཨེ་འདྲ་ཟེར་དེ་བཤད་ཉིན་ཁོང་ཚོ་ཁ་ཡོད་མ་རེད་བ། ཅིག་ཅིག་སྤྲད་ས་གང་ག་ཟ་ཡ་རེད། ང་ཚོ་ཨེ་འདྲ་ལྟ་གི་ལྟ་གི་བྱེད་ཀྱི་ཡོད་བ། ལོ་ལོ་ལོ། ཨ་ནི་ཡིན་གཅིག་མིན་གཅིག་ཕ་གི་ནང་ལ་མ་འདུག་ན་བླུགས་མ་གནང་ནས་འགྲིག་གི་རེད། ཡིན་ན་ཡང་ལྷན་རྒྱས་ཚོ་ཐུགས་འདོད་གནང་། མ་རེད་མ་རེད། ཏན་ཏན་བློ་ཁོག་མི་འདུག་ངས་ད་ཅི་དེ་ནས་མང་ཆེ་ད་ཅི་སྐད་ཆ་དྲིས་རེད། སྐད་ཆ་དྲིས་ནས་ཁོ་ཚོ་དེ་མ་ཕོག་ཡ་འདྲ་བོ་རྐྱང་རྐྱང་རེད། ད་ཕ་གི་དེ་མ་གཏོགས་ཕལ་ཆེར་ཕོག་འདི་ཡང་ཁོ་ཚོ་འགའ་ཤས་ཅིག་ཡོད་རེད། ཨ་རེད་རེད། ཁ་ཐུག་རྡོ་སེ་ནས་ཞུ་མཁན་དེ་འདྲ་ཡོད་རེད། ཡང་ང་ཚོ་སྤྲད་དུས་ག་ལ་ཁོ་ཚོ་ལ་དེ་བྱེད་ཀྱི་རེད་བ། དེ་ད་ཅི་ཁྱེད་རང་ཅིག་ལབ་ས་ཡ་ཁོ་ཚོ་ལ་མངར་མོ་དེ་མ་སྤྲད། མངར་མོ་དེ་འདི་གི་དེ་ད། མངར་མོ་མེད་ཡོད་རེད་དེ་དེ་གང་མང་མང་ཁྱེར་སླེབས་པ། མངར་མོ་དང་གཅིག་ཡོད་རེད་ད། སྔོན་མ་ང་ཚོ་ཕྲུ་གུ་དེ་འདྲ་གསར་པ་སླེབས་པ་ཡིན་ན་བི་སི་ཀིཊ་དང་དེ་འདྲ་མཐོང་ན་ད་དགའ་ནས་སྨྱོ་གི་འདུག་ད་དགའ་རོགས་བྱས་ན་ད་ཉེ་བའི་ཆར་ལ་ག་རེ་ཟེར་ན། ཉེ་བའི་ཆར་ལ་བི་སི་ཀིཊ་དེ་མི་དགོས། ཟ་གི་མེད་ཟེར་ཨིན་འདྲ་ཁོ་རེ་ཡོད་གི་འདུག་དེ་ཡིན་དུས་ག་ལ་ད་ལྟ་ལྷན་རྒྱས་ཚོ་ཞོགས་པ་དེ་སྐད་ཆ་གསུངས་ནས་དཔེ་ཡག་པོ་སོང་། ཨོ་དེ་ལས་སྐད་ཆ་དྲིས་ཡིན། ལའང་དེ་ཚོ་ནི་ཚང་མ་ཧེལ་ཐི་ཕུཌ་རེད་འདུག་བ། ཉིན་གུང་ཁ་ལག་དེ་ཚོ་ཁ་ལག་ལའང་ཉིན་གུང་ཁ་ལག་སྤྲད་པ་དེ་གཡས་སུ་བསྐྱར་ན་བཞག་ན་ཅིག་ཨིན་ཏེ་ལས་བྱེད་པ་ལ་ངས་ཀྱི་དེ་ཟུར་མ་ཅིག་ལ་སྤྲད་ད་ད་ཁ་སང་ཉིན་གཅིག་ད་ ཞོ་ག་རེ་ཞོ་དེ་ཝ་ཊར་མེ་ལོན་ཨ་ནི་ག་རེ་སྤྲད་དེ་དེ་ཨེ་པལ་ཚང་མ་སྤྲད་ཤག་ད་སྤུ་གུ་འགའ་ཤས་སོ་ཁ་རེ་རྒྱག་ཤེས་ཀྱི་མ་རེད་བ། ཨ་ནི་མ་ཟད་འདི་ཚོ་ཁ་ལག་དེ་ཚོ་དེ་ག་ཧེལ་ཐི་ལ་ཡག་པོ་མ་རེད་བ། རེད་རེད། འགའ་ཤས་ཆུ་ཚོད་3་པ་ལ་སྤྲད་ཤག་འགའ་ཤས་ཆུ་ཚོད་5་པ་ལ་སྤྲད་ཤག་ཚང་མ་སྡེབ་གཅིག་ལ་མ་སྤྲད་ཤག་ལབ་ཀྱི་ཡོད་བ། ལའོ་ལའོ། འོ་དེ་ང་ཚོ་དེ་ཞོགས་ཀས་དེ་ལེན་སྐད་ཆ་དྲིས་ཏེ་དཔེ་ཡག་པོ་བྱས། ལགས་སོ་ལགས་སོ། དེ་ད་དཔེ་ཡག་པོ། གཞན་པ་ཡང་ཀོག་ཌྲིང་ཀི་འདྲ་བོ་ལེན་ན་ཡང་ཡང་དེ་གི་འདུག་ཨ་ནི་སྙིང་རྗེ། སྤུ་གུ་དང་ཡང་འདི་མཐོང་དུས་ཞེ་པོ་ཅིག་དགའ་གི་འདུག་ལའོ་ད་ཁ་སང་ནས་ངས་དེ་བྱུང་ནས་སོང་ནས་མིག་མ་བསྟན། ལའོ་ལའོ། ཨ་ནི་འགའ་ཤས་ཡང་མི་བསམ་ནས་ལོག་སོང་། དེ་ཁོ་རང་ཚོ་ཚོས་ཡོང་རྒྱུ་དེ་ཚོ་སྐད་ཆ་ལོག་པ་རེད་བ། ལའོ། སྐབས་ནས་ད་ལྟ་ཁྱེད་རང་ཧེ་པི་བར་ཐི་ཌེ་རེད། ང་ཚོ་མི་ད་ལྟ་ཉེ་བའི་ཆར་ལ་བོད་པའི་གི་ད་གནས་ཆུང་ཆོས་རྒྱལ་ཆེན་པོ་བཀའ་དང་རྒྱལ་བ་རིན་པོ་ཆེ་བཀའ་དང་ད་དངོས་གནས་དེ་ཨེ་ཕེག་ཊི་བྱུང་སོང་ད། གལ་སྲིད་ད་སྙིང་སྟོབས་གླིང་དེ་འདི་ངས་བཙུགས་རེད་བ། ངས་བཙུགས་བྱས་ད་ལོ་ལོ་26་རེད། ད་སྔོན་མ་ནས་ཡིན་པ་ཡིན་ན་ང་ཚོ་སྤུ་གུ་གི་འགྲོ་སོང་ག་རེ་ཡོད་པ་ཕྱིའི་རྒྱལ་ཁབ་ལ་ཡ་བས་དེ་འབྲེལ་བ་བྱས། ཕྱིའི་རྒྱལ་ཁབ་ལ་སློང་ཨིན་འདྲ་ར། ད་དེ་ཀོ་བིད་གཞུག་གུ་ལ་ཕྱིའི་རྒྱལ་ཁབ་དེ་གཉིས་ཀྱི་ཚང་མ་ཤུགས་ཆུང་ཞེ་པོ་འགྲོ་སོང་། ད་ང་དཀོན་མཆོག་གསུམ་པོ་མཁྱེན་ག་འདྲ་བྱས་ཡོང་བསམ་སོང་། ཨ་ནི་ཡིན་པ་ཡིན་ན་གི་གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ཆོས་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གནང་། ད་ད་ལྟ་དེར་ལ་འདུག་སེ་ལྷན་རྒྱས་ཚོ་ནང་བཞིན་གནང་མཁན་གྱི་བོད་པའི་སྤྱི་ཚོགས་ཀྱི་ནང་ལ་འགའ་ཤས་བར་ཐི་ཌེ་རེད་ཤག་འགའ་ཤས་ཆང་ས་བརྒྱབ་ནས་ལ། འགའ་ཤས་ང་ལས་ཀ་རག་ནས་ཁུལ་དང་པོ་ཡིན་ཟེར་གྱི་འདུག་ཨ་ནི་འགའ་ཤས་ཡང་བོད་ལ་ཡ་རྐྱེན་ངན་བྱུང་བ། འགའ་ཤས་སོ་སོ་གི་པཱ་ལགས་ཨ་མ་ལགས་སྤུན་ཀྱག་གྲོངས་པ། ཡང་འགའ་ཤས་ཅིག་ག་རེ་ཟེར་རེད། ལོ་80་སླེབས་པ་དང་ཅིག་ཡོད་རེད་བ། ཡང་འགའ་ཤས་འཁྲུངས་ས་ཡིན་ལབ་ནས་གི་འཁྲུངས་ས་དེ་ལ་ཟ་ཁང་ལས་ཆང་ཨ་རག་བཏུང་། མི་ཚང་མ་འཁྲུག་པ་རྒྱབ། ཟ་ཁང་དེ་དེ་ལས་ད་བསྡད་ཡག་གི་རེད་པ་ཟེར། ཨེ་འདྲ་གི་ཕེབས་ཀྱི་འདུག་ད་དེ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཧང་སང་ཡས་ཀྱི་དེ་དང་འདི་ནས་འདི་ད་ང་རེ་འདྲ་བོ་ཅིག་ཡིན་པས་ན། ད་ཕྱི་རྒྱལ་དེ་ནས་ནས་ཀྱི་ང་རང་ཚོ་བོད་པའི་ནང་སྤུ་གུ་ཚོ་ལ་ཡ་ཁ་ལག་སྤྲད་ཡས་དེ་ད་ཞེ་པོ་ཅིག་སེམས་ཁྲལ་ཡོང་ས་མ་རེད་བསམ་གྱི་འདུག་ད་ད་རེས་དཔེ་བཞག་ན་ལྷན་རྒྱས་ཚོ་ཕེབས་པ་དེ་འདི་ད་ང་ཚོ་གི་དེ་ཡ་དེ་ཚོ་ལ་དེ་ཚོ་ནས་ཤིང་ཏོག་ད་ཉི་མ་གཅིག་གཅིག་གི་བཏང་འགྲོ་ར། རེད་རེད། ཨ་ནི་ཡང་ང་ཚོ་དེ་ཆེད་དུ་ཡང་སང་ཉིན་གནངས་ཉིན་རེ་བ་ཚུར་ཕེབས་ཏེ་འོང་དེ་བོད་པའི་སྤྱི་ཚོགས་ལ་དངོས་གནས་དྲང་གནས་བསྔགས་བརྗོད་ཞུ་ཡས་ཡིན། ད་ག་རེ་ཟེར་ན། མདུན་ལ་ཡོད་པ་སྐྱོ་བོ་དེ་ཚོ་ལ་རོགས་པ་བྱེད་ཀྱི་དང་། ཨ་ནི་གཅིག་སོ་སོའི་དངུལ་གཅིག་དེ་ཡོད་པ་ཡིན་ན་ཁོ་བེད་སྤྱོད་བཏང་སྟངས་དེ་ད་ནད་པ་དང་རྒན་གསོ་དང་སོ་སོ་དེ་ལ་ཡ་དེ་གཅིག་བཏང་སོང་ཡ་བཀའ་དེ་གི་ད་ཨ་ནི་ཚང་མ་ལྷན་རྒྱས་ཚོ་ཨིན་དེ་ན་ཨ་མཉམ་དུ་ལ་དགེ་བའི་གི་སེམས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་གི་རེད་བ། སོ་སོ་ཧ་ཧུ་ལབ་ས་ག་ལ་ཞེས་ཞབས་རུ་ར་བུ་ཁྲ་ཁ་ལག་ཟས་འབུལ་ཆེན་པོ་ཅིག་སྤྲད་པ་ལ། དེ་དག་ལ་དེ་བོད་དུ་སྤུ་གུ་གཏོང་ན་ནི་འགའ་ཤས་ལ་ཕ་མ་ཁོ་ར་བཅས་ཡོད་མ་ད་ཁོ་ཚོའི་སེམས་པ། ང་དེ་ལ་དྲིས་ཡིན་པ། སྐད་ཆ་དྲིས་ཡིན་པ། ད་ངས་སྐད་ཆ་སྐད་གར་སླེབས་པ་ཁོང་ཚོ་ཧ་གོ་གི་ཡོད། ད་ག་བ་ལ་སྤྲད་འོང་ན་དྲན་སྲིད། ང་རང་བ་རང་བརྙན་ལྟ་བ་དེ་ཉ་ཆེན་པོ་འདྲ་བོ་ཞིག་བཏང་ཡ་འདྲ་བོ་ཞིག་བསམ་ཤེས་དེ་ཡོད་དང་པོ། དེ་ཕྱིར་ཁོང་ཚོ་ལ་ཟེར་ར་དེ་ངས་ད་ལྟ་དེའི་སློབ་གྲྭ་དེ་ཡོད་རེད། ཨ་ནི་དེ་སྤྲད་ཀྱི་ནས་བོར་ལ་ཟེར་ར། ཨ་ནི་ཁོང་ཚོ་ཐུ་རུ་དེ་ང་ལ་ཡིན་པ། ཨ་ལས་ཐུགས་རྗེ་གནང་། ཁོང་ཚོ་ད་རང་དེ་ངས་རོ། ལགས་རེད་ལགས་རེད་ལགས་རེད། ཐུགས་རྗེ་གནང་། ད་ལྟ་འདི་བོ་ཏོ་གང་ལ་ཡོད་པ་དེ་ཚང་མ་ང་ཚོ་ཞལ་ལག་དང་དེ་ཚོ་བཏང་གནང་གི་འདུག་རེད་ལ། ཨ་ལ་ལ། ཨ་ནི་ལ། དེ་བཞིན་ནི་2024་ལ་དེ་ཞལ་ལག་ཁོ་ན་ལ་དེ་བཞིན་སྤྲོ་སྤྲོ་མི་85་ཅིག་ཆོག་རེད། ད་ད་ལྟ་དེ་ང་ཚོ་དེ་24་གི་དེ་ད་འདི་ནས་25་དུ་བ་ནས་འགོ་བཙུགས་འདུག་བ་ལ། ད་འདི་ནས་ཁྱེད་ཅག་ཨ་ནི་ཡང་དེ་ཚོ་ད་ནི་ཤུགས་ཀྱིན་ཤུགས་ཀྱིན་ཤུགས་ཀྱིན་བྱེད་དགོས་རེད། དེ་འདྲས་ཞུ་དང་། འདི་ཡིན་པས་ན། ད་དེ་ལ་ཡང་ཚོ་ཀ་རེན་ག་རེ་བྱེད་དགོས་རེད་ཟེར་ན། དེ་ཚོ་མ་ཤེས་པ་ཡིན་ན་ང་ཚོ་དྲན་པ་བརྗེད་ཀྱི་འདུག་བ། ད་ལྷན་རྒྱས་ཚོ་ཕེབས་ནས་ཨ་ནི་དེ་ཉི་མ་དེ་དེ་ཅིག་བཏང་ཟེར་ན་ང་ཚོ་དེ་ལམ་སང་དེ་བྲིས། ཨ་ནི་དེ་ཁོ་རང་བྱུང་འཛིན་ཁོ་རང་དེ་བཟོས། དེ་བྱས་ནས་ཨ་ནི་ཞལ་ལག་བཏང་བཏང་བའི་གི་དེ་ཤོར་ཊི་བི་ཌིའོ་དེ་ཚོ་བྱས་ནས་ཡང་བཏང་དགོས་རེད། དེ་འདྲ་མཚན་དེ་བྲིས་ན། ཨ་ནི་Happy Birthday Gift། སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། Happy Birthday། Thank you, thank you. Thank you. ཡ་གའི་སི། ད་ང་ཚོ་སྙིང་སྟོབས་གླིང་སླེབས་ཏེ་ཡོད། སྙིང་སྟོབས་གླིང་ཡོད། འདི་སྙིང་སྟོབས་གླིང་གི་ཡ་ནི་གེ་ཊི་རེད། དེ་དང་ནི་བོ་ཊི། འདི་སྙིང་སྟོབས་གླིང་ག་ཡ་ནི་དེ་སློབ་གྲྭ་དེ་རེད། ད་དེ་ལས་ན་ད་རྔན་པ་དེ་པུ་ར་སྤྲད་ས་ཡིན་པ། རྔན་པ་དེ་པུ་ར་ཁོང་ཚོ་རྒན་ལགས་པ་བཞག་ཡིན། ཁ་ཅིག་ལ་ན་རྒན་ལགས་པ་བཞག་ན་ཡག་ཡོད་མི་སྲིད་པ། གཞན་པ་རྔན་པ་ཡིན་འགྲོ་རྡོག་རྡོག་བར་བགོ་བཤའ་རྒྱག་ན། ད་ཁོང་ཚོ་གཅིག་གཅིག་འཕྲོག་ནས་ཁྱེར་འགྲོ་རེད་ལ་ཟེར། ཨ་ནི་དེ་གི་རྔན་པ་པུ་ར་ཡིན་རྡོག་རྡོག་བཞག་བཞིན་པ་རྒན་ལགས་ལ། ཨ་ནི་རྒན་ལགས་ཁོ་རང་ཚོ་གི་ཨ་ནི་སྤྲད་པ་ལ་ཟེར་ཡ། ཁ་ཤས་སོ་ཡོད་རེད། ཁ་ཤས་སོ་ཡོད་མ་རེད། ཟ་ཐུབ་རེད་ཟ་ཐུབ་མ་རེད་ལབ་ཡ་ཅོ། ད་དེ་ཁོང་ཚོ་ཧ་གོ་ར་རྒན་ལགས་དེ་ཚོ། ཨ་ནི་དེ་གི་ཨ་ནི་རྒན་ལགས་ཁོ་རང་ཚོ་གི་སྤྲད་པ་ལ་ཟེར། ཡ་ཡ་ཨ་ནི་བརྙན་ཐུང་དེ་ཨ་ནི་ད་རང་མཚམས་བཞག་ཡིན། འདི་བརྙན་ཐུང་འདི་ལ་ཨ་ནི་ཡག་པོ་མཐོང་ཅིག་བྱས་ན་ཨ་ནི་ལའིཀ་སྤྲད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡིན་ནོ།